ང་ཚོ་འདི་ཀུན་བཟང་བླ་མའི་ཞལ་ལུང་ཁ་སང་ཡ་གི་འགོ་དང་པོ་འདི་བ་ཤོག་ལྷེ་གསུམ་བཞི་ཅིག་གི་མཚམས་འགྲོ་བ་ཅིག་གཟིགས་གནང་དང་། འགོ་དང་པོ་ཡ་གི་ཤོག་ལྷེ་གསུམ་བཞི་དེ་འདྲའི་ཅིག་མཚམས་དེ་ས་བཅད་ཅིག་ཡོད་རེད། འདིར་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་ཐུན་མོང་ཕྱི་ནང་གི་སྔོན་འགྲོ་རྣམས། མཚུངས་མེད་བླ་མ་དམ་པའི་ཞལ་རྒྱུན་ཇི་ལྟ་བ་བཞིན་བརྗེད་ཐོར་བྱ་བ་འདི་ལ་གསུམ། ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉམས་ལེན་དངོས་གཞིའི་ཆ་ལག་དང་ཆ་ལག་ཉེ་ལམ་འཕོ་བའི་ཁྲིད་དང་ས་བཅད་གསུམ། དེའི་ནང་ནས་དང་པོ་ཐུན་མོང་ཕྱི་ཡི་སྔོན་འགྲོ་དེ་ལ། དེ་ལའང་དལ་འབྱོར་རྙེད་པར་དཀའ་བའི་ཁྲིད། ཚེ་མི་རྟག་པའི་ཁྲིད། འཁོར་བའི་ཉེས་དམིགས་ཀྱི་ཁྲིད། ལས་རྒྱུ་འབྲས་ཀྱི་རྣམ་གཞག་སྐོར་དང་བཅས་པ་བཞི་གོང་དུ་སོང་ཟིན་ནས། ད་ལྔ་པ་དེར་ཐར་པའི་ཕན་ཡོན་བཤེས་གཉེན་བསྟེན་ཚུལ་ཟེར། ལྔ་པ་དང་དྲུག་པ་ནི་འོ་ད་འདི་རེད་ཤག་སྟེ། ཐར་པའི་ཕན་ཡོན་བཤེས་གཉེན་བསྟེན་པ་དང་དྲུག་ས་བཅད་དྲུག་ཡོད་པའི་ནང་ནས་ད་ང་ཚོ་ཕལ་ཆེར་དེ་ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་སྐོར་བར་དུ་ཆ་ཚང་གོང་དུ་སོང་ཟིན་པ་རེད། ད་འདིའི་མཚམས་དེ་གཅིག་གཟིགས་གནང་དང་། ལྔ་པ་ཐར་པའི་ཕན་ཡོན་བཤད་པ་ཟེར་གྱི་འོ་ད་འདི་རེད་ཤག་ལམ་སང་འདི་ཁ་ཐུག་ད་ག་རང་ད་ཁ་སང་མཚམས་དེ་སླེབས། དམ་པའི་མཁས་གྲུབ་མང་པོས་རྗེས་སུ་བཟུང་། བླ་མའི་བཀའ་བཞིན་བསྒྲུབས་ནས་ཉམས་སུ་བླངས། དམ་པའི་ལམ་མཆོག་མ་ནོར་འགྲོ་ལ་སྟོན། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། འོ་ད་རྫ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་གི་རྩ་བའི་བླ་མ་ལ་ཡང་བསྟོད་པ་ཕུལ་གནང་གི་ཡོད་རེད། ཁོ་རའི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་དེ་ག་འདྲས་གནང་གི་ཡོད་རེད་ཟེར་དུས། དམ་པའི་མཁས་གྲུབ་མང་པོས་རྗེས་སུ་བཟུང་། འོ་ད་ཁོ་རའི་རྩ་བའི་བླ་མ་དེ་ཡང་སྐྱེས་བུ་དམ་པ་མང་པོ་གཅིག་གི་ཞབས་ལ་གཏུགས། མཁས་གྲུབ་གཉིས་ལྡན་གྱི་བླ་མ་མང་པོ་ཞབས་ལ་གཏུགས། དེ་ཚོའི་སྐུ་མདུན་ནས་ཆོས་དེ་འདྲའི་མང་པོ་ཞུས། བླ་མའི་བཀའ་བཞིན་བསྒྲུབས་ནས་ཉམས་སུ་བླངས། འོ་ད་བླ་མས་གང་གསུང་བ་ནང་བཞིན་ཇི་ལྟ་བ་བཞིན་དུ་སོ་སོས་དེ་ཆོས་ཐོས་ཚད་གང་པོ་དེ་ཐམས་ཅད་དེ་ཉམས་སུ་བླངས་པ་རེད་གསུངས་རེད་ཁོང་གིས། དམ་པའི་ལམ་མཆོག་མ་ནོར་འགྲོ་ལ་སྟོན། འོ་ད་ཉམས་སུ་བླངས་པའི་གྲུབ་འབྲས་འབྲས་བུ་བླ་ན་མེད་པ་རང་གི་ཁོ་མཐོན་པོའི་གོ་སར་གཤེགས་ཚར་བའི་རྗེས་ལ། དེ་ནི་གཞན་སེམས་ཅན་ཐམས་ཅད་ལ་ཡང་ཆོས་དེ་ནང་བཞིན་བྱས་ནས་ཡང་བསྐྱར་ཁོང་གིས་མར་སྟོན་གནང་གི་ཡོད་རེད། འོ་དེ་སྟོན་གནང་མཁན་དེ་སུ་རེད་ཟེར་ན་ངའི་རྩ་བའི་བླ་མ་དེ་རེད་ཟེར། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། གསུངས་པ་མ་གཞན་སུ་དང་ཡང་འགྲན་ཟླ་མ་མཆིས་པའི་རང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་འདི་ཁོང་ལ་ངས་སྒོ་གསུམ་གུས་པས་ཕྱག་འཚལ་གྱི་ཡོད་གསུངས་པ་རེད། ད་ལྔ་པ་ཐར་པའི་ཕན་ཡོན་དང་དྲུག་པ་བཤེས་གཉེན་བསྟེན་པའི་ཁྲིད་ཟེར་བ་ད་དེ་གཉིས་མཉམ་དུ་མཉམ་དུ་ལ་འགྲོ་གི་འདུག་སྟེ། ཐར་པའི་ཕན་ཡོན། དྲུག་པ་བཤེས་གཉེན་བསྟེན་པའི་ཁྲིད། ཉན་པའི་ཚུལ་སོགས་འདི་ཞེས་བྱ་བ་དངོས་ལ། དང་པོ་ཐར་པ་ཞེས་བྱ་བ་ནི། ད་ཁ་སང་ཆོས་ཉན་ཚུལ་གྱི་རྣམ་གཞག་འདི་ཐམས་ཅད་ནི་ཁ་སང་ཡི་གེ་སྒང་ལ་བཤད་པ་ནང་བཞིན་ཅན་གཅིག་པ་གཅིག་རྐྱང་རེད་གསུངས་པ། ད་དེ་ནང་ལ་ཐར་པ་ཞེས་པའི་གི་དོན་དག་དེ་ག་རེ་ལ་གོ་དགོས་རེད་ཟེར་ན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་ཏེ། ཉན་ཐོས་རང་རྒྱལ་རྫོགས་པའི་བྱང་ཆུབ་གསུམ། གང་གི་གོ་འཕང་ཐོབ་ཀྱང་ཐར་པ་ཡིན། ད་ཐར་པ་ཟེར་ན་སྲིད་པ་ཁམས་གསུམ་གྱི་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་བ་དེ་ལ་ཐར་པ་ཟེར་བ་རེད། ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ནས་ཐར་བར་བྱེད་པ་ལ། རང་གི་རྒྱུད་ལ་བདག་མེད་མངོན་སུམ་དུ་རྟོགས་དགོས་ཀྱི་རེད། བདག་མེད་ཟེར་སོ་སོ་ཚེ་རབས་ནས་ཚེ་རབས་བར་དུ་སྐྱེ་བ་ལེན་པ་དེའི་བར་ལ་ཁམས་གསུམ་འཁོར་བའི་ནང་ལ་ལྷུང་བསྡད་ཀྱི་ཡོད་རེད། རྒྱུ་མཚན་ཅི་རེད། ང་ཞེས་པའི་དེ་ལ་ངར་འཛིན་ཤུགས་ཆེན་པོ་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་ཁམས་གསུམ་འཁོར་བ་ལས་ཐར་གྱི་ཡོད་མ་རེད། ངར་འཛིན་སྤང་བའི་ཉིན་མོ་དེ་ཐར་པ་ཐོབ་པ་རེད། ངར་འཛིན་སྤང་བའི་ཉིན་མོ་དེ་འཁོར་བའི་སྡུག་བསྔལ་ཐམས་ཅད་ལས་ཐར་སོང་རེད། འོ་དེ་རེད་ད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་ཏེ། འོ་ད་འབྲས་བུ་བླ་ན་མེད་པ་ག་རེ་ཐོབ་ཡས་ཡོད་ཟེར་ན། ཉན་ཐོས་རང་རྒྱལ་རྫོགས་པའི་བྱང་། ཉན་ཐོས་བྱང་ཆུབ་རང་རྒྱལ། ཉན་ཐོས་ཀྱི་གོ་འཕང་། རང་རྒྱལ་གྱི་གོ་འཕང་། བྱང་ཆུབ་སེམས་དཔའི་གོ་འཕང་། རྫོགས་པའི་བྱང་ཆུབ། རྫོགས་པའི་བྱང་ཆུབ་གསུམ། གང་གི་གོ་འཕང་ཐོབ་ཀྱང་ཐར་པ་ཡིན། དེ་གསུམ་ག་རེ་ཐོབ་པ་ཡིན་ནའི་དེ་ཐར་པ་རེད་གསུངས་རེད། དེང་སང་ང་ཚོ་སྐབས་འགའ་ལ་ག་རེ་ལབ་ཀྱི་ཡོད་རེད། ཐར་པ་ཐོབ་ན་སངས་རྒྱས་ཀྱི་གོ་འཕང་མ་རེད་ད། ཐར་པ་ཐོབ་ན། ཐར་པ་ཐོབ་མཁན་ལ་ད་ཉན་ཐོས་པ་རྣམས་ཡང་ཡོད་རེད། རང་སངས་རྒྱས་རྣམས་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ཡོད་རེད། འདི་གའི་ཐམས་ཅད་དེ་ཐར་པ་ཐོབ་པ་ཤ་སྟག་ཅིག་རེད། ཐར་པ་ཐོབ་ན་ལམ་སང་སངས་རྒྱས་གོ་འཕང་རེད་པས་ཟེར་ན་མ་རེད། ང་ཚོས་དེ་མྱང་འདས་ཟེར་གྱི་འདུག་བ། མྱང་འདས་ཆེན་པོ། དེ་སཾསྐྲྀཏ་ནང་ལ་ནི་ནིར་ཝཱ་ཎ་ཟེར་ནས་མྱང་འདས། མ་ཧཱ་པ་རི་ནིར་ཝཱ་ཎ་ཟེར་དུས་ཀ་མྱང་འདས་ཆེན་པོ། འོ་དེ་ཙང་མྱང་འདས་ཆེན་པོ་མྱང་འདས་གཅིག་དང་མྱང་འདས་ཆེན་པོ་གཅིག་བཞག་གི་འདུག་ཨ། མྱང་འདས་དེ་ག་རེ་ཟེར་ན་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་ནས་ཐར་པ་ཐོབ་སོང་ན་འདི་མྱང་འདས་རེད། ཉན་ཐོས་དང་རང་སངས་རྒྱས་རྣམས་མྱང་འདས་གོ་འཕང་ཐོབ་པ་རེད། མ་ཧཱ་པ་རི་ནིར་ཝཱ་ཎ་ཟེར་ཡ་དེ་ག་རེ་མྱང་འདས་ཆེན་པོ་མི་གནས་པའི་མྱང་འདས། མི་གནས་པའི་མྱང་འདས། ད་མྱང་འདས་ལ་ཡང་བསྡད་ཡོད་མ་རེད། དེ་ནི་ཡར་ཐར་སོང་རེད། འདི་ག་རེ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་རེད། དེང་སང་གང་ལྟར་ཡང་འདི་གསུམ་ཀ་དེ་ཐར་པ་མ་ཐོབ་པ་ལ་སངས་རྒྱས་ས་ལ་འགྲོ་ཡ་ཡོད་མ་རེད། དང་པོ་ཐར་པ་ཐོབ་དགོས་ཀྱི་རེད། ཐར་པ་ཐོབ་པའི་རྒྱུ་གཙོ་བོ་དེ་ག་རེ། བདག་མེད་མངོན་སུམ་དུ་རྟོགས་དགོས་ཀྱི་རེད། ཤེས་རབ་འདི་རང་གི་རྒྱུད་ལ་མ་རྟོགས་ན། བདག་མེད་རྟོགས་པའི་ཤེས་རབ་རང་གི་རྒྱུད་ལ་མ་རྟོགས་ན་ཐར་པ་ཐོབ་ཡ་ཡོད་མ་རེད། འོ་དེང་སང་ཤེས་རབ་བདག་མེད་རྟོགས་པའི་ཤེས་རབ་རྟོགས་པ་དང་མ་རིག་བག་ཆགས་དང་བཅས་པ་ཐམས་ཅད་རྩ་མེད་དུ་བཏང་ཟིན་པ་རེད། དེ་ཙང་ཁམས་གསུམ་འཁོར་བ་ལས་ཐར་ཚར་རེད། ཐར་པ་ཐོབ་ཚར་རེད། ད་དེ་ནས་ག་རེ་བྱེད་དགོས་རེད། དེ་ནས་གཞི་ནས་སྙིང་རྗེ་ཟེར་མཁན་དེ་ཐབས་སྙིང་རྗེ་ཆེན་པོའི་ལམ་ལ་ཞུགས་དགོས་རེད། ད་ཤེས་རབ་དེ་ཐར་པ་ཐོབ་ཚར་བ། ད་ཐབས་སྙིང་རྗེ་ཆེན་པོ་དེ་ཤུགས་ཆེན་པོ་འདིའི་ལམ་ལ་ཉམས་ལེན་བྱེད་ཡོང་དུས་གང་དེ་སངས་རྒྱས་ས་ལ་འགྲོ་ཡ་ཡོད་རེད། ཉན་ཐོས་རང་རྒྱལ་རྫོགས་པའི་བྱང་ཆུབ་གསུམ་གྱི་གོ་འཕང་ཐོབ་ཀྱང་ཐར་པ་ཡིན། དེ་ལ་ཡང་རྒྱུ་དང་འབྲས་བུ་གཉིས་ལས། འོ་ད་ཐར་པ་དེ་ལ་རྒྱུ་དང་འབྲས་བུ་གཉིས་ཡོད་རེད། དང་པོ། ཐར་པའི་གོ་འཕང་དེ་ཐོབ་བྱེད་ཀྱི་རྒྱུ་ནི་ས། འོ་ད་ཐོབ་པར་བྱེད་པའི་ཐར་པ་ལ་ཡང་འགྲོ་བར་བྱེད་པའི་རྒྱུ་ཐུན་མོང་མ་ཡིན་པ་རང་གི་རྒྱུད་ལ་ག་རེ་རྟོགས་དགོས་ཀྱི་རེད། ཡང་ན་རང་གི་ཉམས་ལེན་བྱེད་སྟངས་ག་རེ་བྱེད་དགོས་ཀྱི་རེད། རྒྱུ་དེ་ག་རེ་ཡིན་དགོས་ཀྱི་རེད། ད་དེའི་སྐོར་བཤད་ཀྱི་འདུག་པས། དང་པོ་དལ་འབྱོར་རྙེད་དཀའ་བ་ནས་བཟུང་སྟེ་བློ་ལྡོག་རྣམ་པ་བཞིས་རྒྱུད་ལས་སུ་རུང་བར་བྱས་ནས། འོ་ད་ཕྱི་ཡི་སྔོན་འགྲོ་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་འཁོར་བའི་ཉེས་དམིགས། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་ག་རེ་ཟེར་རེད། ཚུལ་བཞིན་དུ་ཉམས་སུ་ལེན་ནས་བློ་དེ་ལས་སུ་རུང་བ་བཟོ་དགོས་རེད། ལས་སུ་རུང་བ་ཟེར་དུས་གང་ད་ཐར་པ་ལ་འགྲོ་ཡ་རང་གི་བསམ་བློ་དེ་མ་གཏོགས་སྡིག་པ་མི་དགེ་བའི་ལས་བྱེད་ཡ་གི་བསམ་བློ་རྩ་བ་ཉིད་ནས་མེད་དེ་གི་དེ་ལ་ཟེར་གི་རེད། འོ་དེ་འདྲས་ཀྱི་ལས་སུ་རུང་བ་བྱས་ནས། ལམ་ཐམས་ཅད་ཀྱི་རྨིང་རྡོ་སྐྱབས་སུ་འགྲོ་བ་ནས་བཟུང་། དེ་ནི་གཞི་ནས་ལམ་ཐམས་ཅད་ཀྱི་རྩ་བ་གཞི་རྟེན་ལྟ་བུ་དེ་ག་རེ་ཟེར་ན་སྐྱབས་སུ་འགྲོ་བ་རེད། དེ་ནི་སེམས་བསྐྱེད་རེད། དེ་ནི་མཎྜལ་རེད། དེ་ནི་བཤགས་པ་རེད། འོ་དེ་ནི་ཡང་བླ་མའི་རྣལ་འབྱོར་ལ་ཡར་འགྲོ་དགོས་རེད། འོ་འདུག་བྱས་ནས་སངས་རྒྱས་ས་ལ་ཡར་འགྲོ་དགོས་རེད་ཟེར་བ་རེད། ལམ་ཐམས་ཅད་ཀྱི་རྨིང་རྡོ་སྐྱབས་སུ་འགྲོ་བ་ནས་བཟུང་སྟེ་ལམ་གྱི་དངོས་གཞི་ཡོངས་སུ་རྫོགས་པ། དངོས་གཞི་དེ་ག་རེ། གུ་རུ་ཡོ་ག་རེད། བླ་མའི་རྣལ་འབྱོར་རེད། འོ་དེ་ཡོངས་སུ་རྫོགས་པ་ལ་ཐུག་གི་བར་དུ་རེ་རེ་ནས་རང་རང་གི་ཕན་ཡོན་ཤེས་པ་དང་འཆད་པར་འགྱུར་བ་ཡིན་པས་དེར་འདུ། འོ་དེ་ཡིན་ཙང་ལམ་གྱི་དངོས་གཞི་བླ་མའི་རྣལ་འབྱོར་ལ་མ་ཐུག་གི་བར་དུ་རེ་རེ་ནས་སོ་སོ་གི་ཉམས་ལེན་བྱེད་དགོས་རེད། ཕན་ཡོན་ག་རེ་ཡིན་པ་དེ་གི་དེ་རིམ་པས་ཕྱིན་ན་དེ་འདྲ་འོག་ལ་མར་བཤད་ཡོང་གི་རེད་གསུངས་པ་རེད། འོ་དེ་གའི་ཚང་མ་སྔོན་དུ་འགྲོ་དགོས་རེད། འདི་སྔོན་དུ་མ་འགྲོ་བ་ལ་ཐར་པ་ཐོབ་ཡ་ཡོད་མ་རེད། དོན་དག་དེ་རེད། འབྲས་བུ་ནི་ཉན་ཐོས་ཀྱི་གོ་འཕང་ཐོབ་ཡ་ཡོད་རེད། རང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། བྱང་ཆུབ་གསུམ་ཟེར་གྱི་འདུག་སྐབས་འགའ་ལ་ང་ཚོ་བྱང་ཆུབ་གསུམ། བྱང་ཆུབ་དེ་ཉན་ཐོས་པའི་བྱང་ཆུབ། ཉན་ཐོས་དེ་ཡང་ཐར་པ་ཐོབ་ཚར་རེད། འབྲས་བུ་ཞིག་ཐོབ་ཚར་རེད། དེ་ལས་ཏོག་ཙམ་ཐོབ་པ་ཡིན་ན་རང་སངས་རྒྱས། རང་སངས་རྒྱས་ཟེར་དུས་གང་ཟག་གི་བདག་མེད། ད་འདི་རེད། གང་ཟག་གི་བདག་མེད་རྟོགས། ཆོས་ཀྱི་བདག་མེད་མ་རྟོགས། བདག་མེད་གཉིས་ཡོད་རེད། བདག་མེད་གཉིས་ནས་གང་ཟག་བདག་མེད་རྟོགས་བསྡད་མཁན་དེ་ཉན་ཐོས་པ་རྣམས་རེད། རང་སངས་རྒྱས་ཀྱིས་གང་ཟག་བདག་མེད་རྟོགས་པ་མ་ཟད། ཆོས་ཀྱི་བདག་མེད་དེ་ཡང་ཕྱེད་ཀ་རྟོགས་པ་རེད། བདག་མེད་ཕྱེད་དང་གཉིས་རྟོགས་ཟེར་ཡོད་རེད། དཔེ་ཆ་ནང་ལ་མང་པོ་ཡོད་རེད། དེ་དཔེ་ཆ་ནང་ལ། བདག་མེད་ཕྱེད་དང་གཉིས་ཟེར་དུས་གང་ལ་བདག་མེད་གཅིག་དེ་གང་ཟག་བདག་མེད་རྟོགས་པ་རེད་པ། ད་ཆོས་ཀྱི་བདག་མེད་ཟེར་དེ་འདི་རེད། ད་དེ་ཟེར་ཡ། གང་ཟག་གི་བདག་མེད་ཟེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་ད་ག་རང་གི་སྟེང་དུ། འཁོར་བ་ཐོག་མ་མེད་པ་ནས་ང་ཚོས་ངར་འཛིན་ཅིག་སྐྱེ་གི་ཡོད་རེད། འོ་འདི་ངར་འཛིན་སྐྱེ་བའི་རྒྱུ་མཚན་ལ་ལྟོས་ནས་སྡུག་བསྔལ་གྱི་གཞི་རྟེན་ཆགས་སོང་རེད། དེ་ནི་ཐར་གྱི་ཡོད་མ་རེད། དེ་ཙང་ངར་འཛིན་འདི་སྤང་དགོས་རེད། འདི་ལ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ལ། ངར་འཛིན་སྤང་བའི་ཉིན་མོ་དེ་ཁྱེད་རང་གིས་ཐར་པ་ཐོབ་པ་རེད། ད་དེར་དོན་དག་བོད་པའི་ཡི་གེ་འདི་ནང་ལས་སྙིང་རྗེ་པོ་ཞིག་རེད། ང་གུག་གུག་རེད་བྲིས་ཡོང་གི་རེད། ང་ཁ་ཐུག་ཡོད་མ་རེད། ང་ཁོ་རང་གུག་གུག་རེད་དེ། ཀྱོག་ཀྱོག་རེད། དེང་སང་ངར་འཛིན་ཟེར་ཡས་དེ་དཔེ་མི་སྲིད་སྡུག་ཅག་རེད་འདུག་བ། སྡུག་བསྔལ་ཐམས་ཅད་ཀྱི་གཞི་རྟེན་གཙོ་བོ་དེ་ངར་འཛིན་རེད། ངར་འཛིན་སྤང་དགོས་རེད། ད་འདིའི་རྗེས་ནས་ག་རེ་ཡོད་ཟེར་ན། ཆོས་ཀྱི་བདག་མེད་ཟེར་ན་འདི་མ་ཡིན་གྱི་གཞན་ཕྱི་ལོགས་ལ་གྱུར་པའི་རི་ར་བ་གངས་རྒྱན་ལ་སོགས་པ་སེམས་ཅན་ཡོངས་སུ་རྫོགས་པ། ཕྱི་སྣོད་ཀྱི་འཇིག་རྟེན། ནང་བཅུད་སེམས་ཅན་གྱི་འཇིག་རྟེན་དང་བཅས་པ་ཡོངས་སུ་རྫོགས་པ་འདི་གའི་ཐམས་ཅད་དེ་ཡང་རང་ངོས་ནས་གྲུབ་པ་གཅིག་ཀྱང་མེད། འདི་གའི་ཐམས་ཅད་དེ་ཡང་སྒྱུ་མ་ཡིན། ཨི་ལུ་ཤན་ཡིན། སྒྱུ་མ་ཡིན། མ་ཡ་ཟེར་འདུག་བ། འོ་དེ་ཚང་མ་སྒྱུ་མའི་རང་བཞིན་རེད། རང་ངོས་ནས་གྲུབ་པ་གཅིག་ཀྱང་མེད། འོ་བདེན་པར་གྲུབ་པ་གཅིག་ཀྱང་མེད། འོ་འདི་བདེན་པར་མ་གྲུབ་པ་ཅིག་གཏན་ལ་འབེབས་ཐུབ་སོང་ན། ཆོས་ཀྱི་བདག་མེད་རྟོགས་སོང་བ་རེད། ཆོས་ཀྱི་བདག་མེད་དེ་རྒྱ་ཆེན་པོ་དེ་ནམ་མཁའ་ནང་བཞིན་དེ། གང་ཟག་བདག་མེད་དེ་འདི་རེད། གཅིག་པོ་དེ། ད་ཡིན་ནའི་གང་ཟག་གི་བདག་མེད་དེ་ཉིད་དང་པོ་གལ་ཆེན་པོ་རེད་འདུག་བ། འདི་རྟོགས་ནས་ཐར་པ་ཐོབ་དགོས་ཡོད་རེད། འདི་མ་རྟོགས་ན་ཐར་པ་ཐོབ་ཡ་ཡོད་མ་རེད། འདི་རང་ངོས་ནས་མ་གྲུབ་པ་ཞིག་གཏན་ལ་འབེབས་དགོས་རེད། ད་འདི་རྟོགས་པར་ཉན་ཐོས་པ་རྣམས་ཀྱིས་འདི་རྟོགས་པ་རེད། ད་རང་སངས་རྒྱས་ས་ལ་འགྲོ་མཁན་དེ་ཐེག་པ་དམན་པ་ཉན་ཐོས་ནས་ཏིས་སི་ཊེབ་གཅིག་ཡར་འགྲོ་ད། གོ་གནས་གཅིག་ཡར་འཕར་སོང་། འདི་ག་རེ་ཟེར་ན་ཆོས་ཀྱི་བདག་མེད་ལ་གཉིས་བཞག་པ་རེད། ཆོས་ཀྱི་བདག་མེད་དེ་ལ་གཟུང་བ་རང་བཞིན་གྱིས་མ་གྲུབ་པ་གཅིག་དང་འཛིན་པ་རང་བཞིན་གྱིས་མ་གྲུབ་པ། ད་དེ་སེམས་ལ་བཞག་ཤོག་གལ་ཆེན་པོ་རེད་འདུག་བ། གཟུང་བ་རང་བཞིན་མ་ཕྱིའི་ཡུལ་དེ་གའི་ཐམས་ཅད་དེ་བདེན་པ་མེད་ཟེར་གཅིག་དང་། ནང་སེམས་ཀྱི་ནང་ལ་འཛིན་པ་དེའང་རྫུན་པ་ཡིན་ཟེར་གཉིས་ཡོད། དེང་སང་རང་སངས་རྒྱས་པ་རྣམས་ཀྱིས་ནང་སེམས་དེ་བདེན་པ་ཡིན་བསམ་གྱི་ཡོད་རེད། ཡིན་ནའི་ཕྱིའི་ཡུལ་གཟུང་བ་དེ་ཡུལ་དེ་གའི་དེ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཕྱིའི་ཡུལ་དེ་གའི་ཐམས་ཅད་དེ་བདེན་པ་མེད། འདི་རྫུན་པ་རེད་ཤག་ཟེར་གྱི་དེ་རྟོགས་པ་རེད། ཆོས་ཀྱི་བདག་མེད་ཀྱི་ཕྱེད་ཀ་རྟོགས་རེད། ད་ཕྱེད་ཀ་འཛིན་པ་སེམས་ཀྱི་ཆ་དེ་རྟོགས་ཡོད་མ་རེད། འདི་རྫུན་པ་ཡིན་པ་དེ་རྟོགས་མེད། འདི་མ་རྟོགས་དུས་གང་ལ་གང་ཟག་གི་བདག་མེད་རྟོགས། དེའི་སྟེང་དུ་ཆོས་ཀྱི་བདག་མེད་ཕྱེད་ཀ་རྟོགས་ཟེར་ལ། ཕྱེད་ཀ་རྟོགས་ཙང་རང་སངས་རྒྱས་གོ་འཕང་ལ་སླེབས་པ། གོ་གནས་གཅིག་ཡར་འཕར་སོང་། ད་འདི་ནས་སི་ཊེབ་གཅིག་ཡར་འགྲོ་དགོས་ན་ཐེག་པ་ཆེན་པོའི་ལམ་ལ་ཡར་འཛུལ་འགྲོ་དགོས། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་ཕྱི་ཡུལ་དེ་བདེན་པར་མ་གྲུབ་ན་ནང་སེམས་དེ་རྫུན་པ་རེད། དཔེར་ན་ཕ་ཆོས་དེ་ལ་དམར་པོ་མཐོང་གི་འདུག་ཨ། དམར་པོ་མཐོང་དུས་གང་ལ་ཡུལ་དམར་པོ་དེ་མཐོང་ཡོང་དུས་གང་ལ་སེམས་ཀྱི་ནང་ལ་དམར་པོ་བསམ་པའི་བློ་སྐྱེ་གི་འདུག་ཨ། དེ་ལས་དམར་པོ་བསམ་པའི་བློ་སྐྱེ་གི་མི་འདུག་ཨ། འཛིན་པ་དེར་དེ། དེ་ཙང་འདི་རང་བཞིན་གྱིས་མ་གྲུབ་ལབ་ན་འདི་ཡང་ཡོང་དགོས་དོན་ཡོད་མ་རེད། ད་ལྟ་དེ་རེད། ཐེག་པ་ཆེན་པོའི་ལབ་དུས་གང་། དེང་སང་བདག་མེད་གཉིས་ཡོངས་སུ་རྫོགས་པ་གཏོང་མཁན་དེ་ཐེག་པ་ཆེན་པོ་རེད། དེའི་འབྲས་བུ་དེ་སངས་རྒྱས་རེད། ཉན་ཐོས་པ་རྣམས་ཀྱི་འབྲས་བུ་དེ་ཉན་ཐོས་ཡ་གི་ཐར་པ་དང་། རང་སངས་རྒྱས་དེ་རང་སངས་རྒྱས་པྲ་ཏྱེཀ་བུདྡྷ་ཟེར་རེད། འདི་ཁོ་རང་གི་འབྲས་བུ་དེ་རེད། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་འབྲས་བུ་དེ་ག་རེ། སངས་རྒྱས་རེད། དེ་ཙང་བྱང་ཆུབ་གསུམ་གྱི་གོ་འཕང་ཐོབ། སྐབས་འགར་དཔེ་ཆ་ནང་ལ་མང་པོ་ཞེ་དྲག་ཡོད་རེད། བྱང་ཆུབ་གསུམ། འོ་བྱང་ཆུབ་གསུམ་དེ་བཞག་སྟངས་དེ་འདི་རེད་དེ། དེ་ཙང་ཁོ་ལས་ཡང་གནད་འགག་ཆེན་པོ་རེད་དོ་དེ། འབྲས་བུ་ནི་ཉན་ཐོས་རང་རྒྱལ་རྫོགས་པའི་སངས་རྒྱས་གསུམ་གྱི་གོ་འཕང་གང་ཐོབ་ཀྱང་སྟེ། ཉན་ཐོས་པའི་གོ་འཕང་ཐོབ་པ། རང་སངས་རྒྱས་ཀྱི་གོ་འཕང་ཐོབ་པ། དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་གསུམ་འདུག་ག། ག་རེ་ཐོབ་པ་ཡིན་ན་ཡང་ཞི་བ། བསིལ་བ། འཁོར་བའི་སྡུག་བསྔལ་གྱི་འཕྲང་ལས་ཐར་པ་ཅན་ཡིན་པས་ང་རེ་དགའ་སོ། དེ་གསུམ་ཀ་དེ་འབྲས་བུ་ཐོབ་པ་དེ་གསུམ་ཀ་དེ་ཞི་བ་རེད། འགོག་པ་ཞི་བ་གྱ་ནོམ་ངེས་འབྱིན། འགོག་པ་ཞི་བ་གྱ་ནོམ་ངེས་འབྱིན། མི་རྟག་སྡུག་བསྔལ་སྟོང་བ་བདག་མེད་པ། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན། འགོག་པ་ཞི་བ་གྱ་ནོམ་ངེས་འབྱིན། ལམ་རིགས་པ་སྒྲུབ་པ་ངེས་འབྱུང་གཙོ་བོ་དེ་བདེན་བཞི་མི་རྟག་16་ཟེར་ཏེ། བདེན་བཞི་མི་རྟག་གི་16་དེ་གི་གནས་ལུགས་དེ་རྟོགས་སོང་ན་ཐར་པ་ཐོབ་ཀྱི་རེད། དོན་དག་དེ་རེད། ད་དེ་བདེན་བཞི་མི་རྟག་16་ལས་ཀྱང་འདི་ལྡོག་ཕྱོགས་16་དེ་ཡང་མེད་པ་བཟོས། འདི་ཡང་འདི་གི་དེ་ཡང་བདེན་པ་མ་རེད་ཟེར་ལབ་ན་32་གཏོང་མཁན་དེ་ཐེག་པ་ཆེན་པོ་རེད། སྒྲོ་འདོགས་32་དང་བྲལ་བ། དཔེ་ཆ་ནང་ལ་མང་པོ་ཞེ་དྲག་ཡོད་རེད། སྒྲོ་འདོགས་32་ཟེར་བ་འདི་རེད། གང་ལྟར་ཡང་ད་ཁྱད་མི་འདུག་དེ་ཚོ། ད་འདི་ནང་ལ་ག་རེ་ཟེར་གྱི་འདུག་ཟེར་དུས་སྒང་ལ། འདི་ཞི་བའི་རང་བཞིན་རེད་གསུངས་པ་དང་། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་ཚར་སོང་ན་འདི་ཞི་བའི་རང་བཞིན་རེད། ཞི་བ་ཟེར་དུས་སྒང་ལ་སྡུག་བསྔལ་གྱི་ཉེར་འཚེ་ཉེ་བར་འཚེ་བ་སྡུག་བསྔལ་གྱི་རྣམ་པ་ཐམས་ཅད་ལས་ཞི་སོང་བ། ཨིན་ཇི་ནང་ལ་སྐབས་འགའ་ལ་ཞི་ཟེར་མཁན་དེ་པིས་བེད་སྤྱོད་བཏང་། པིས་ཟེར་ན་ཞི་བ། མི་འཇམ་པོ། ཁ་ཤས་ཁ་ཤས་ལ་ཞི་བ་ཟེར་དུས་སྒང་ལ་ཉོན་མོངས་དུག་གསུམ་ཐམས་ཅད་ཞི་སོང་བ་རེད། འདོད་ཆགས་ཞེ་སྡང་འདི་གའི་ཐམས་ཅད་དེ་ཞི་སོང་བ་རེད། དྲག་པོའི་ཆ་ཐམས་ཅད་དེ་ཞི་སོང་བ་རེད་ཟེར་དུས་སྒང་ལ་ཨིན་ཇི་ནང་ལ་པེ་སི་ཕི་ཀེ་ཤན་ཟེར། པེ་སི་ཕའི་བྱས། ཚང་མས་རྩ་མེད་བཏང་སོང་བ་རེད། ནད་རྩ་མེད་བཏང་སོང་བ་རེད། འོ་ཡ། སྡུག་བསྔལ་དེ་གའི་དེ་རྩ་མེད་བཏང་སོང་བ་རེད། དེ་ཡང་དྲག་པོ་ནང་བཞིན་མི་འདུག་བས། འོ་དེ་འདྲའི་གང་ལྟར་ཞི་རྒྱས་དབང་དྲག་ཟེར་དུས་སྒང་ལ་འོ་འདི་ཞི་བའི་སྐབས་ལ་པེ་སི་ཕི་ཀེ་ཤན་བེད་སྤྱོད་བཏང་གི་རེད། པིས་ལབ་གི་མ་རེད་དེ། ད་གང་ལྟར་ཡང་ཁྱད་མི་འདུག་ཞི་བ་དང་བསིལ་བ་ཟེར་དུས་སྒང་ལ་སྡུག་བསྔལ་མེ་ཡི་རང་བཞིན་འདི་ཐམས་ཅད་དེ་ལས་མཚམས་བཅད་པ་རྩ་མེད་དུ་བཏང་ནས་བསིལ་བའི་རང་བཞིན་དེ་ཡོད་ཟེར། བསིལ་བ་དེ་ག་རེ་ཟེར་ན་ཞི་བ་ཡིན་པའི་ཆ་དེ་རེད། ཡང་བསྐྱར་གཅིག་པར་ད་དོན་དག་ཞི་བསིལ་བ་འཁོར་བའི་སྡུག་བསྔལ་གྱི་འཕྲང་ལས་ཐར་བ། འཁོར་བའི་སྡུག་བསྔལ་གྱི་འཕྲང་དོག་པོ་དེ་ནི་ཐམས་ཅད་ལས་ཐར་ནས་དེ་ཐར་པ་ཐོབ་ཚར་བ་རེད་ཟེར། དེ་འདྲའི་ཐར་པ་ཐོབ་སོང་ན་ད་འདི་བྱང་ཆུབ་གསུམ་པོ་དེ་ང་རེ་དགའ་ཟེར། དེ་འདྲའི་ཐོབ་ན་ད་ང་སྐྱིད་པ་ལ་ཟེར་དགོས་རེད། ང་རེ་དགའ་ཟེར་དུས་སྒང་། དེའི་ནང་ཚན་ལས་ཀྱང་ད་རེས་ཐེག་པ་ཆེན་པོ་དང་མཇལ་སོ། ད་དེའི་ནང་ནས་ཀྱང་ཉན་ཐོས་རེད་མི་འདུག་རང་སངས་རྒྱས་རེད་མི་འདུག་ཐེག་པ་ཆེན་པོའི་ཆོས་དང་མཇལ་བ་རེད། ང་དཔེ་མ་སྲིད་དགའ་པོ་བྱུང་སོང་། ད་ང་ཚོ་འདི་ད་ཡིན་ཡང་བསྐྱར་ངས་ཁ་སང་སྔས་མ་བཤད་པ་ནང་བཞིན་བྱས་ནས་ང་ཚོ་སྒང་ལ། ཕྱིའི་སྔོན་འགྲོ། དོན་དག་བློ་ལྡོག་རྣམ་པ་བཞི་ཕྱིན་སོང་བ། འདིའི་ནང་ནས་དལ་འབྱོར་རྙེད་པར་དཀའ་བ། འོ་དེ་རེད། དལ་འབྱོར་རྙེད་པར་དཀའ་བ་དེ། ཐོབ་ཡས་དེ་དཀའ་ལས་ཁག་པོ་རེད། དེ་ཡང་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ནས་ག་དུས་ཤི་འགྲོ་ཡོད་མེད་སུ་གཅིག་ཧ་གོ་གི་མ་རེད། འོ་ད་དེ་ཡང་དེ་ག་རེ་ཟེར་དགོས་རེད། འཁོར་བ་འདི་སྐྱེ་བ་ཡིན་ན་སྡུག་བསྔལ་གྱི་རང་བཞིན་རེད། མི་རྟག་པའི་རང་བཞིན་རེད་ཟེར་ལབ་ཀྱི་ཡོད་རེད། དེང་སང་དང་པོ་མི་ལུས་རིན་པོ་ཆེ་ཐོབ་ཡས་དེ་དཀའ་ལས་ཁག་པོ་རེད། དེའི་ནང་ནས་ཀྱང་དམ་པའི་ཆོས་དང་མཇལ་བ་དཀའ་ལས་ཁག་པོ་རེད། དེའི་ནང་ནས་ཀྱང་བླ་མ་དམ་པ་དང་མཇལ་བ་དཀའ་ལས་ཁག་པོ་རེད། བླ་མ་དམ་པ་དང་མཇལ་བ་ཡིན་ན་ཡང་སོ་སོ་གི་ཉིན་མཚན་དུས་དྲུག་ཏུ་དཀའ་བ་མ་སྤྱད་ན་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་མ་རེད། འོ་དེ་ཡིན་དུས་གང་ལ་ད་དེ་ལ་ག་རེ་ཟེར་གྱི་འདུག་ད་རེས་ཐེག་པ་ཆེན་པོ་དང་མཇལ། འོ་ཐེག་པ་དམན་པ་ཉན་ཐོས་རང་རྒྱལ་རེད་མི་འདུག་ད་ང་ཚོ་ཐེག་པ་ཆེན་པོ་ཡིན་ཟེར་མཁན་གྲས་རེད་ད། བོད་གངས་ཅན་ལྗོངས་ཟེར་དུས་གང་ལ་མང་ཆེ་བ་ང་ཚོས་ལབ་ཀྱི་ཡོད་མ་རེད། ཕྱི་གི་འགྲོ་སྟངས་དེ་ཚོ་ལྟ་ཡོང་དུས་གང་ལ་ཤི་རི་ལང་ཀ་དེ་ཚོ་ཐེག་པ་དམན་པ་ཟེར། འབར་མ་ཐེག་པ་དམན་པ་ཟེར། ཕ་གི་ཐའི་ལེན་ཟེར་ཐེག་པ་དམན་པ་ཟེར། དེ་ནི་བོད་ཟེར་དུས་གང་ལ་ཐེག་ཆེན་དེའི་ནང་ནས་ཀྱང་རྡོ་རྗེ་ཐེག་པ། ཕ་ནི་ཕ་དེ་ག་རེ་ཟེར་རྒྱ་ནག་ཟེར་བའི་ཐེག་པ་ཆེན་པོ། དེ་ནི་ཕ་དེ་ཐའི་ཝན་ཟེར་ཡ་དེ་ཐེག་པ་ཆེན་པོ། དེ་ནི་གི་ཇ་པན་ཟེར་ཡ་དེ་ཚོ་ཐེག་པ་ཆེན་པོ། འོ་དེ་འདྲས་འདོད་ཀྱི་འདུག་ག་གང་ལྟར་མི་ཚོས་དེ་འདྲས་ལབ་ཀྱི་འདུག་ཡག་པོ་བསམ་བློ་བཏང་གི་ན་བོད་གངས་ཅན་ལྗོངས་འདི་ཐེག་པ་གསང་སྔགས་རྡོ་རྗེ་ཐེག་པ་གཅིག་པོ་མ་རེད། ཐེག་པ་ཆེན་པོ་གཅིག་པོ་མ་རེད། ཐེག་པ་དམན་པ་གཅིག་པོ་མ་རེད། ཚང་མ་བསྟན་པ་ཡོངས་སུ་རྫོགས་པ་ཉམས་ལེན་གནང་མཁན་དེ་བོད་གངས་ཅན་ལྗོངས་ལ་ཡོད་རེད། གང་ཡིན་ཟེར་ན་དཔེ་ཆ་ལྟ་གི་ཡིན་ནའི་ཐེག་པ་དམན་པའི་དཔེ་ཆ་ལྟ་གི་ཡོད་རེད། ཐེག་པ་ཆེན་པོའི་དཔེ་ཆ་ལྟ་གི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་དཔེ་ཆ་ལྟ་གི་ཡོད་རེད། ཚང་མ་ཡོད་རེད། དེ་ཡིན་ཙང་ད་ཁྱེད་རང་ག་རེ་ཡིན་པ་ཟེར་སོང་ན། ང་ཚོ་ད་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་ཚང་མ་བཏང་མཁན་གཅིག་པ་རེད། ད་ང་ཉན་ཐོས་པ་ཐེག་པ་དམན་པ་ཡིན། ང་ཐེག་པ་ཆེན་པོ་ཡིན། གསང་སྔགས་རྡོ་རྗེ་ཐེག་པ་ཡིན་ལམ་སང་ང་ཚོས་ལབ་ཐུབ་ཀྱི་མ་རེད། གང་ཟག་རེ་རེ་གཉིས་གཉིས་ལ་ཐེག་པ་ཆེན་པོ་རེད། གསང་སྔགས་རྡོ་རྗེ་ཐེག་པ་རེད་ལབ་ཐུབ་ཀྱི་རེད། དཔེར་ན་ང་ཚོ་རྙིང་མའི་གི་བླ་མ་བླ་ཆེན་དེ་ཚོ་ཐམས་ཅད་རེད། གསང་སྔགས་རྡོ་རྗེ་ཐེག་པ་རྟོགས་བཏང་མཁན་བསྟན་པ་ཤ་སྟག་ཞིག་རེད་འདུག་ཁོང་རྣམ་པ་ཚོ། ད་ང་ཚོ་དེ་གའི་དེ་ལམ་ལ་ད་དུང་ཞུགས་ཡོད་མ་རེད། དེ་ཙང་ང་ཐེག་པ་དམན་པ་ཡིན། ཐེག་པ་ཆེན་པོ་ཡིན། གསང་སྔགས་རྡོ་རྗེ་ཐེག་པ་ཡིན་ལམ་སང་ལབ་ཐུབ་ཡས་ཡོད་རེད་པས། ཡོད་མ་རེད། ངོ་མ་བཤད་ན། ཡིན་ནའི་ནམ་རྒྱུན་ནས་དོ་ང་ཚོ་ཐེག་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ལབ་ག་བྱེད་ཀྱི་ཡོད་རེད། འོ་ད་དེ་རེད་མ་གཏོགས་དོན་ལ་ག་རེ་ཟེར་གྱི་འདུག་ང་ཚོ་ད་ཐེག་པ་ཆེན་པོའི་ཆོས་དང་མཇལ་བ་རེད་པ། གང་ལྟར་ཡང་ཐེག་པ་དམན་པའི་ཆོས་ཡོད་རེད། ཐེག་པ་ཆེན་པོ་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པ་རེད། འདི་དང་མཇལ་བ་རེད། ང་ཚོ་བསོད་ནམས་ཆེན་པོ་རེད། སྐྱེ་བ་ཚེ་རབས་ནས་ཚེ་རབས་བར་དུ་ང་ཚོས་ལས་ཅིག་བསགས་ཡོད་རེད། ཐེག་པ་ཆེན་པོའི་ཆོས་དང་མཇལ་ཡས། དེ་ཡིན་ཙང་ད་རེས་ཐེག་པ་ཆེན་པོ་དང་མཇལ་བས་དགེ་བ་བཅུ་དང་ཚད་མེད་བཞི། ཚད་མེད་བཞི་དེ་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། འདི་བཞི་རེད། ཕར་ཕྱིན་དྲུག་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། དེ་ནས་བསམ་གཏན་བཞི། བསམ་གཏན་བཞི་ཟེར་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ཡ་གི་གཟུགས་ཁམས་གནས་རིས་17་དེ་བསམ་གཏན་བཞི་ལ་མིང་ཅིག་ཡོད་མ་རེད། བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ། བསམ་གཏན་བཞི་པ་ལབ་ས་ལབ་བཞག་པ་རེད། དེ་ནས་གཟུགས་མེད་བཞི། གཟུགས་མེད་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད་པ། ཡོད་མིན་མེད་མིན་ཟེར་ནས་འདི་གང་ཁམས་གསུམ་འཁོར་བ་འདི་ཆགས་ཚུལ་གྱི་རྣམ་གཞག་དེ་སྐད་ཆ་བཤད་པ་རེད། གཟུགས་མེད་བཞི་དང་བཅས་པ། མདོར་ན་འདིའི་རྗེས་ལ་ཞི་ལྷག་གཉིས། ཞི་གནས་དང་ལྷག་མཐོང་། ཤ་མ་ཐ་and བི་པ་ཤ་ན་ཟེར་ན་ཞི་གནས་ཟེར་དུས་གང་ལ་ཤ་མ་ཐ། བི་པ་ཤ་ན་ཟེར་ན་ལྷག་མཐོང་། བི་པ་ཤ་ན་ཟེར་མཁན་དེ་ཤེས་རབ་དང་འབྲེལ་ཏེ་ཡོད་དེ། ཤེས་རབ་ཀྱིས་བརྟག་ཞིབ་བྱས། བརྟག་ཞིབ་བྱས་ནས་དེ་ཡང་དག་པ་ངེས་ཤེས་བརྟན་པོ་སྐྱེས་སོང་ན་དེའི་སྟེང་དུ་སྒོམ་རྒྱག་པ་དེ་ལ་ལྷག་མཐོང་ཟེར་རེད། སྔས་མ་བྱིས་པ་སོ་སོའི་སྐྱེ་བོའི་གནས་སྐབས་ལ་ང་ཚོས་མ་མཐོང་བ་ད་ལྟ་གསར་དུ་མ་འདྲ་བ་ཁྱད་པར་དུ་འཕགས་པ་མཐོང་བ་དེ་ལ་ལྷག་མཐོང་ཟེར། ལྷག་མཐོང་དེ་བདག་མེད་རྟོགས་པའི་ཤེས་རབ་རེད། སྟོང་ཉིད་རེད། དེ་སྔ་ང་ཚོས་མཐོང་ཡོད་མ་རེད། འོ་དེ་འདྲས་ཞི་གནས་དང་ལྷག་མཐོང་གཉིས་ལ་སོགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཁོ་ན་འདོད་པས་བསྒྲུབ་པར་བྱའོ་ཟེར་དེ་རེད། མདོར་ན་ཡ་ནི་མ་ང་ཚོ་ད་ཅིང་ཡ་ནི་མ་བཤད་པ་དེ་དགེ་བ་བཅུ། ཚད་མེད་བཞི། ཕར་ཕྱིན་དྲུག་བསམ་གཏན་བཞི། གཟུགས་མེད་བཞི་ལ་ཞི་གནས་དང་ལྷག་མཐོང་གི་ལ་སོགས་པ་སྒོམ་ཚད་གང་པོ་དེ་ཐམས་ཅད་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་ཤ་སྟག་ཅིག་རེད། དེ་གའི་ཐམས་ཅད་དེ་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་རྒྱུ་ཡང་དག་པ་ཅིག་རེད་ཟེར་ཡོད། ད་འདིར་ལྟ། སྙམ་དུ་དེ་འདྲས་ཡིན། དེང་སང་འདི་ཁོ་ན་ངས་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ཆེད་དུ་འདི་གའི་ཐམས་ཅད་དེ་སྒྲུབ་ཀྱི་ཡོད་བསམ་དགོས་རེད་སྙམ་དུ་སྦྱོར་བ་སེམས་བསྐྱེད་དམ་པ། དེ་འདྲའི་བསམ་དགོས་རེད། ཁྱེད་རང་གི་སྒྲུབ་ཚད་གང་པོ་དེ་ཐམས་ཅད་དེ་རྣམ་མཁྱེན་བླ་ན་མེད་པའི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་ངས་ཀྱི་བརྩོན་གྱི་ཡོད། དཀའ་ལས་རྒྱབ་ཀྱི་ཡོད་བསམ་དགོས་རེད། འོ་དེ་འདྲའི་བསམ་སོང་ན་སྦྱོར་བ་སེམས་བསྐྱེད་དམ་པ་རེད། ཡང་ན་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་འོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་ཀྱི་དཀའ་བ་སྤྱད་ཀྱི་ཡོད་བསམ་དགོས་རེད། འོ་དེ་སྦྱོར་བ་སེམས་བསྐྱེད་དམ་པ་རེད། དངོས་གཞི་དམིགས་མེད་དམ་པ་སྟེ། དངོས་གཞི་དམིགས་པ་མེད་པ། དམིགས་མེད་དམ་པ། དམིགས་པ་མེད་པ་ཟེར་དུས་གང་ལྟར་དེ་རེད། བསྒོམ་བྱ་སྒོམ་བྱེད་ཡོད་མ་རེད། ང་སྒོམ་མཁན་མི་དེ་ཡིན། ང་སྒོམ་ཡས་ག་རེ་སྒོམ་གི། ལྷ་འདི་སྒོམ་གི་ཡོད་ཟེར། ལྷ་དང་སོ་སོ་གཉིས་ཁག་ཁག་ཡིན་པ་ལྟ་བུ་བརྩིས་སོང་ན་དམིགས་པ་དང་བཅས་པ་རེད། དམིགས་མེད་ཟེར་དུས་གང་ལ་འདི་གཉིས་དབྱེར་མེད་ཟུང་འཇུག་འོ་ཡ། གཉིས་སུ་མེད་པ། འོ་དེ་འདྲའི་འདོད་དགོས་རེད། དམིགས་པ་མེད་པ་ད་འདི་དཔེ་མི་སྲིད་མཐོ་པོ་རེད། ང་ཚོ་ལ་ལམ་སང་ཡོང་ཡ་ཡོད་མ་རེད། དཔེར་ན་ང་ཚོས་ཡིག་བརྒྱ་བགྲང་ཡོང་དུས་གང་། ཡིག་བརྒྱ་བགྲང་དུས་ག་རེ་བྱེད་དགོས་རེད། བདག་བསྐྱེད་མདུན་བསྐྱེད་དེ་འདྲ་བསམ་བཏང་དགོས་ཀྱི་འདུག་བ། སངས་རྒྱས་མདུན་གྱི་ནམ་མཁའ་དེ་ལ་མངོན་སུམ་བཞུགས་ཡོད་ཚུལ་ཞལ་གཟིགས་པ་ནང་བཞིན། དེ་ནི་ང་ཚོ་བྱིན་རླབས་གནང་གི་ཡོད་པ་ནང་བཞིན་དེ་སོ་སོས་འདི་ཁོ་ལྷ་འདི་སྒོམ་གི་ཡོད་རེད། ལྷ་འདི་སྒང་ལ་བཞག་སོ་སོ་དེ་འོག་ལ་གཡོག་པོ་ནང་བཞིན་ལྷ་འདི་རྒྱལ་པོ་ནང་བཞིན་བྱས་ནས་དེ་འདྲའི་སྒོམ་སྟངས་གཅིག་དེ་བྱ་རྒྱུད་ལུགས་སྲོལ་རེད། དེ་ནས་ལྷ་དང་སོ་སོ་གཉིས་འདྲ་འདྲ་ཡིན་པ་གྲོགས་པོ་ནང་བཞིན་བརྩི་བ་དེ་བྱ་རྒྱུད་སྤྱོད་རྒྱུད་རེད། འོ་ད་ལྷ་དང་དེ་གཉིས་ཡིན་སོ་སོ་དང་དབྱེར་མེད་དུ་བརྩི་བ་རྣལ་འབྱོར་བླ་ན་མེད་པའི་རྒྱུད་རེད་དེ། ཐེག་པ་ཆེན་པོ་འདི་གསང་སྔགས་རྡོ་རྗེ་ཐེག་པ་ལ་བསམ་བཏང་གི་ན་དབྱེར་མེད་དུ་བརྩི་གི་འདུག་བ། ཡང་ཡར་འགྲོ་དུས་གང་ལ་ང་རྒྱལ་ཆེ་རུ་ཆེ་རུ་ཕྱིན་པ་མ་རེད། ད་སྐད་ཆ་བཤད་སྟངས་དེ་དེ་འདྲའི་ར་ཅིག་རེད་འདུག་ག། དབྱེར་མེད་དུ་བརྩིས་པ་དེ་ཡག་ག་ཡོད་རེད། གཉིས་ཁག་ཁག་ཡིན་པ་བརྩིས་པས་ནི་ད་དུང་དམིགས་པ་དང་བཅས་པ་རེད། དམིགས་མེད་སྙིང་རྗེ་ཆེན་པོས་རྩིས་ཟིན་པ་དགོས་ཀྱི་རེད་དེ། འོ་དེ་ཡིན་དུས་གང་ལ་དངོས་གཞི་དམིགས་མེད་དམ་པ། དེ་ནི་རྗེས་བསྔོ་བ་དམ་པ། རྗེས་བསྔོ་བ་སྨོན་ལམ། བསྔོ་བ་དང་སྨོན་ལམ་གཉིས་འདྲ་པོ་ར་ཅིག་རེད་ད། སྐབས་སྐབས་ལ་དེ་གཉིས་ལ་དེའི་རྩོད་པ་ར་ཅིག་ཡོད་རེད། འོ་སྨོན་ལམ་དེ་བསྔོ་བ་ཡིན། བསྔོ་བ་དེ་སྨོན་ལམ་ཡིན་ཟེར། བསྔོ་སྨོན་ཟེར་དུས་གང་ལ་གཉིས་ཀ་མཉམ་དུ་བསྡུས་བཞག་འདུག་བ། བསྔོ་བ་སྨོན་ལམ་ཐེབས་པའི་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་ཉམས་སུ་བླང་དགོས་ཀྱི་རེད། དེ་ལྟར་ཉམས་སུ་བླངས་སོང་ན་ཐར་པའི་གི་ག་སོ་འབྲས་བུ་བླ་ན་མེད་པ་བྱང་ཆུབ་གསུམ་གྱི་གོ་འཕང་ཐོབ་ཀྱི་རེད། དེ་གའི་གསུམ་ཀ་དེ་ཐར་པ་རེད་ཟེར་བ་ཡིན། ད་ཐར་པའི་རྣམ་གཞག་དེ་དེ་བཤད་ཚར། མདོར་བསྡུས་ཕྱིན་པ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།